པ་གཉིས་པོ་ཟུང་འཇུག་ཏུ་སྤྱོད་པ་སྟེ་ཟེར་བ་གི། འོ་ལགས་སོ་ཡ། དཔེར་ན་ང་ཚོ་དབྱེར་མེད་པ་ལ་ཟུང་འཇུག་གི་སྤྱོད་པ་ནང་བཞིན་དུ་སྣང་བ་དང་རྟོག་པ་གཉིས་པོ་ཟུང་འཇུག་ཏུ་སྤྱོད་པ་སྟེ། སྣང་བ་བཀག་ནས་སྟོང་པ་དང་ཟུང་འཇུག་ཏུ་སྤྱོད་པ་ཡང་མ་ཡིན། སྣང་བ་མ་བཀག་ནས་ཡ་སྟོང་པ་དང་ཟུང་འཇུག་ཏུ་སྤྱོད་པ་ཡང་མ་ཡིན་པའི་ཕྱིར། ད་མ་འགྲིག་མ་ཡིན་པར་ཐལ། ཡ། དང་པོ་དེ་མ་ཡིན་པ་གང་ཞིག་གཉིས་པ་དེ་མ་ཡིན་པའི་ཕྱིར། སྣང་བ་བཀག་ནས་སྤྱོད་པ། འོ་ཞིག་གལ་ཏེ་སྣང་བ་བཀག་ནས་སྟོང་པ་དང་ཟུང་འཇུག་ཏུ་སྤྱོད་འགྲོ་བ། སྣང་བ་བཀག་ནས་སྟོང་པ་དང་ཟུང་འཇུག་ཏུ་སྤྱོད་པའི་སྟོང་པ་དེ་ཆོས་ཅན། ཡ། སྟོང་པ་ཡ། གྲུབ་མཐའ་བརྒྱད་དང་བྲལ་བའི་གནས་ལུགས་མཐར་ཐུག་དེ་ཤེས་པའི་ཕྱིར། ཡིན་པའི་ཕྱིར་དང་། འོ་གནས་སྐབས་ཀྱི་སྐད་ཆ་བྱ་དགོས་རེད་བ། གནས་སྐབས་ཀྱི་གནས་ལུགས་མཐར་ཐུག་ཟེར། གནས་སྐབས་གནས་ལུགས་མཐར་ཐུག་ཟེར་བ་ཡིན། གནས་སྐབས་ཟེར་ཡ་དེ་ཁོ་ལ་གནས་སྐབས་ཟེར་མེད་ཨ། ཡ་སྣང་བ་སྟོང་པ་དང་ཟུང་འཇུག་ཏུ་སྤྱོད་པའི་སྟོང་པ་དེ་ཆོས་ཅན། སྣང་བ་སྟོང་པ་ནི་ཆོས་ཅན། སྟོང་པ་ཆོས་ཅན། སྣང་བ་དང་ཟུང་འཇུག་ཏུ་སྤྱོད་པའི་སྟོང་པ་དེ་ཆོས་ཅན། ལགས་སོ། ཡ་སྤྲོས་པ་དང་བྲལ་བའི་གནས་ལུགས་མཐར་ཐུག་གི་སྟོང་པ་དེ་ཤེས་པའི་ཕྱིར། ཡིན་པའི་ཕྱིར་དང་། འོ་དེ་འདྲའི་གི་སྟོང་པ་དེ་ཆོས་ཅན། ཡ་བདེན་སྟོང་མེད་ཀྱང་ཙམ་གྱི་སྟོང་པ་དེ་ཤེས་པའི་ཕྱིར། ཡིན་པར་ཐལ། མི་འགལ་ཐལ། འོ་ད་དེ་རེད་བ། དེ་དེ་སྣང་བ་བུམ་པ་དེ་དང་། འོ་ལགས་སོ་ཡ། ད་ཅི་ག་ལེ་ཉོ་ཨ་གི། ལགས་སོ། དེ་འདྲའི་ཡ་སྣང་བ་དེ་དང་། ཡ་དེ་འདྲའི་སྣང་བ་དེ་ཆོས་ཅན། ཁྱོད་སྟོང་པ་དེ་དང་། ཡ་དཔེར་ན་དེ་གི་བདེན་གྲུབ་རྐྱང་པའི་སྟོང་རྐྱང་མེད་དགག་དེ་དང་ཟུང་འཇུག་ཏུ་མ་སོང་བར་ཐལ། དེ་དང་ངོ་བོ་དབྱེར་མེད་དུ་མ་སོང་བ་དང་། དེ་དང་ངོ་བོ་དབྱེར་མེད་དུ་མ་སོང་བར་ཐལ། དེ་འདྲའི་དོན་བྱེད་རིགས་པ་དེས། ཡ་ཁྱོད་གཞི་མེད་རྩ་བྲལ་དུ་གཏན་ལ་ཕབ་པའི་ཕྱིར། ཁྱབ་པ་མ་སོང་། འོ་ཁྱོད་གཞི་མེད་རྩ་བྲལ་དུ་གཏན་ལ་ཕབ་འོང་དུས་དེ་འདྲ་བ་དེ། ཡ་དོན་བྱེད་རིགས་པ་དེ་ངོ་ར་མེད་པ་ཤེས་པའི་ཕྱིར། ཁྱབ་པ་མ་སོང་། ཚ། སྟོང་པ། དེ་འདྲ་བ་དེ་ཆོས་ཅན། ཡ་བདེན་སྟོང་མེད་དགག་གི་རང་བཞིན་མ་ཡིན་པ། བདེན་སྟོང་ཆེ་བ་མེད་དགག་མ་ཡིན་པ་དེ་ཟེར། བདེན་སྟོང་མེད་དགག་གི་རང་བཞིན་མ་ཡིན་པ་སྟོང་ཉིད་དེ་དང་། ཅིའི་ཕྱིར། དེ་གི་རྣམ་གྲངས་ཀྱི་དོན་དམ་དེ་དང་རང་བཞིན་མ་ཡིན་པར་ཐལ། དེ་དང་ཡ་དེའི་རང་བཞིན་མ་ཡིན་པར་ཐལ། མེད་ཕྱིར། མེད་ཕྱིར་ཁྱབ་པ་མ་སོང་། འོ་ཁྱབ་པ་མ་བྱུང་ན་ད་ཉོ་ག་ལེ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 ། ཡ་ཁྱབ་པར་ཐལ། སྣང་སྟོང་ཟུང་འཇུག་ཟེར་བ་དེ། སྣང་བ་དེ་སྟོང་པ་དེ་ངོ་བོ་དབྱེར་མེད་པ་ལ་ཕྱིན། ཁྱབ་པ་མ་སོང་། འོ་དབྱེར་མེད་པ་ལ་ཕྱིན་དོ་དེ་ག་ག་ལེ་ག་སྣང་བའི་དཔེར་ན་དེ་དབྱེར་མེད་པ་ལ་ཕྱིན་དོ་དེ་ག་དེ་གཉིས་པོ་ད་ག་ལེ་ཉོ་བ་སྟོང་པའི་ངོ་བོ་དེ་ག་རང་། སྣང་བ་དང་དབྱེར་མེད་དུ་འཇོག་ཁྱབ་པ་མ་སོང་། ཚ་ཡིན་པའི་སྟོང་པ་དེ་ཆོས་ཅན། གཞི་མེད་ཀྱི་མེད་པ་དེ་དང་ངོ་བོ་དབྱེར་མེད་ཤེས་པ། འགྲིག་མེད་པ་དང་དབྱེར་མེད་དྲིས། མེད་པ་དང་སྟོང་པ་དེ། སྟོང་པ་དང་ངོ་བོ་དབྱེར་མེད་ཡིན་གྱི་ངོ་བོ་དབྱེར་མེད་དེ། ཡ། ཡོད་ཀྱི་སྣང་བ་དེ་དང་ངོ་བོ་དབྱེར་མེད་ཡིན། ཅེས་པ་ཡང་ཟེར། ཡུལ་གྱི་སྣང་བ་དེ་དང་ངོ་བོ་དབྱེར་མེད་ཡིན། སྟོང་པ་དེ་དང་སྣང་སྟོང་ཟུང་འཇུག་སྟོང་པ་དེ། སྣང་བ་དང་ངོ་བོ་དབྱེར་མེད་དུ་གྱུར་པའི་སྣང་བ་དེ་ཆོས་ཅན། ཡ། ཡོད་ཀྱི་སྣང་བ་དེ་དང་ངོ་བོ་དབྱེར་མེད་དུ་འགྲོ། ཅིའི་ཕྱིར། ཚ། ཡ། ཡོད་ཀྱི་སྣང་བ་དེ་དང་ངོ་བོ་དབྱེར་མེད་དུ་མ་སོང་བར་ཐལ། ངོ་བོ་དབྱེར་མེད་དུ་སོང་བ་དེ། གཞི་མེད། གཞི་མེད་ཕྱིར་རྟགས་ཀྱིས། གཞི་མེད་ཡིན་ཕྱིར། རྟགས། ཚ། མེད་པ་ཡིན་པའི་ཕྱིར་རྟགས་ཀྱིས། མེད་པ་ཡིན་པའི་ཕྱིར། མེད་པ་ཡིན།